མ་ལས་ཉིན་རྣམ་པ་ཚང་མ་ཉེ་ཆར་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡི་རང་ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་ཁ་སང་ང་རང་ཚོ་སུད་སི་བོད་རིགས་མི་མང་གི་Nobel Peace Prize དེ་ད་ཕལ་ཆེར་ཚར་བ་རེད་ཡོ། ཨ་ནི་ཁ་སང་ང་རང་གི་སྒོར་གཞས་རེད། དེ་ནང་བཞིན་གྱི་གཞས་སྣ་འཁྲབ་སྟོན་ཁ་ཤས་ཤིག་ད་ཝི་ཌིའོ་ཞུ་ཡ་དེ་ཏིས་ཏིས་ཞུ་ཡ་དེ་ཤུལ་ནས་བླུགས་བཞག་ཡོད་ར། ཨ་ནི་མི་མང་ཚང་མ་གཟིགས་རོགས་གནང་། རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ཡིན་ར། ད་ང་རང་གིས་གང་ཐུབ་ཐུབ་རྒྱག་ཡིན། དེ་ཡིན་ན་བརྙན་ཐུང་ཚང་མ་དེ་ལེན་ཐུབ་མི་འདུག་གང་ཡིན་སོ་སོ་ལས་འགན་ཅིག་འཁྱེར་དེ་ཡིན་ཙང་བརྙན་ཐུང་ཚང་མ་ཝི་ཌིའོ་རྒྱག་ཐུབ་མ་སོང་ར། འོ་འདི་དགོངས་སེལ་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་རེས་ག་རེ་ཞུ་ཡ་ཡིན་ཟེར་ན། ང་ལ་གསལ་བསྒྲགས་གལ་ཆེན་པོ་ཞིག་འདུག་ར། ཁ་སང་ང་ཚོ་རི་ཀོན་དགོན་པ་བླ་མ་མིང་དང་ངས་ཧ་གོ་མེད་དེ་ཕལ་ཆེར་འདི་ཡིན་བསམས། རི་ཀོན་དགོན་པ་ལ་བཞུགས་མཁན་ནི་མཁན་པོ་བསོད་ནམས་རྒྱ་མཚོ། ཨ་ནི་ཁོང་གིས་ང་ལ་ཁ་སང་འདི་བྱེད་རོགས་བྱེད་ལ་གསལ་བསྒྲགས་ཅིག་མི་མང་ལ་ཅིག་གསལ་བསྒྲགས་གནང་རོགས་གནང་ཞུ་འདུག་ར། ཡིན་དེ་ཡིན་གསུངས་ཡིན་པ། ཨ་ནི་ད་རིང་ཅིག་བཟོས་བཞག་ན་བསམས་སོང་ར། ཨ་ནི་གང་ཡིན་ཟེར་ན་མི་མང་པོ་ཅིག་འདི་རྗེས་ལ་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ད་ལྟ་སུད་སི་ལ་བཞུགས་མཁན་ཧ་ལས་པའི་མང་པོ་ཡོད་རེད། དེ་ནས་ཡིན་ཙང་ཅིག་ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་བརྒྱུད་ནས་ཧ་གོ་རུ་ར། དེ་ཡིན་ཙང་ད་རིང་གཙོ་བོ་དེ་དེ་བཅར་དགོས་དེ་གསལ་བསྒྲགས་རང་གི་ཆེད་དུ་ཡིན་ར། གསལ་བསྒྲགས་དེ་ག་རེ་རེད་འདུག་ཟེར་ན་ར། འདིར་བཤད་ར། ངས་འདི་ཤོག་གུ་འདི་རང་ངས་འདི་ཟུར་དེ་ལ་བཞག་ར། འདི་ཟུར་དེ་ལ་ད་ལྟ་འདི། སུད་སི་ལི་ཙེན་ཏེན་གྱི་བརྩེ་ཆེན་ཚོགས་པ་ཟེར་བ། སེར་སྐྱ་མི་མང་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ་ཟེར་བ། སྔ་འགྱུར་ཟེར་ཁ་ས་སྔ་རྒྱུན་ལྟར་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་དགོངས་རྫོགས་ཆེན་མོ་དུས་ཚིགས་ཁྱད་པར་ཅན་ཡིན་ཟེར་བ། དེ་གར་སུད་སི་དང་ལེག་ཏེན་སི་ཊན། ལེག་ཏེན་སི་ཊན་བརྩེ་ཆེན་ཚོགས་པའི་གོ་སྒྲིག་འོག་ས་རི་ཀོན་ཆོས་འཁོར་དགོན་དུ་ས་པཎ་ལ་ལས་ཆོས་དང་འབྲེལ་བའི་ཚོགས་འཁོར་ཞིག་འབུལ་རྒྱུ་དང་དེའི་ཉིན་གསོལ་ཚིགས་བཏབ། དེ་བཞིན་གོ་སྒྲིག་ཞུས་པའི་དད་ལྡན་གང་མང་ངེས་ཕེབས་ཡོང་བའི་གསལ་བསྒྲགས་ཞུ་ཟེར་བ། ཨ་ནི་ཁ་སང་ཁོང་གིས་ང་ལ་གསལ་བསྒྲགས་དེ་ཅིག་མ་མི་མང་ལ་ཅིག་གསལ་བསྒྲགས་བྱེད་རོགས་བྱེད་ཟེར་བ། དེ་ངས་ཡིན་དང་ཡིན་ལབ་པ། ང་རང་གི་དྲ་རྒྱ་དེ་ད་ཅིག་ཕར་ཕྱོགས་ཕྱོགས་ལ་ཅིག་ཕན་ཐོགས་ན་ད་ངེད་ཀྱི་གསལ་བསྒྲགས་ག་རེ་ཡིན་ན་ངས་བྱེད་ཀྱི་ཡོད་རེད་ཡོ། དེ་ཡིན་ཙང་གང་ཡིན་ཟེར་ན་མི་མང་ཚང་མ་དུས་ཚོད་དེ་ཏག་ཏག་བྱས་ནས་སེམས་ལ་བཞག་རོགས་གནང་ཞུ་ཡ་ནས། ཚེས་གྲངས་དེ་སྤྱི་ལོ་2026སྤྱི་ཟླ་དང་པོའི་ཚེས་3རེད་ཤག་རོ། སྤྱི་ཟླ་དང་པོའི་ཚེས་3རེས་གཟའ་སྤེན་པ་འཁེལ་གྱི་འདུག་ཞོགས་པའི་གི་ཆུ་ཚོད་9དང་ཕྱེད་ཀ་ནས་ཆུ་ཚོད་12བར། ཚོགས་ས་གི་ས་ཆ་དེ་གང་ཡིན་ཟེར་ན་རི་ཀོན་དགོན་པ་རེད་ཤག་ཞུ་ཡ་ཡིན་རོ། ཨ་ནི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གི་ཨ་ནི་དགོངས་པ་གཞན་དོན་གཤེགས་པའི་དགོངས་རྫོགས་ཆེན་མོ་དེ་ཚུགས་ཡ་རེད་ཤག་འོ་འདི་ལ་མི་གང་མང་མང་ངེད་ཀྱི་བརྙན་ཐུང་ལྟ་མཁན་ཁྱེད་རྣམ་པ་དུས་ཚོད་ཡོད་པ་ན་རི་ཀོན་ཐག་ཉེ་ས་རེད། དེ་ནང་བཞིན་ཐག་རིང་པོ་ཚོ་དུས་ཚོད་ན་ག་ནས་ཕེབས་ན་འགྲིག་གི་ཡོད་ར། དེང་སང་དུས་ཚོད་ལ་ཤུགས་ཆེ་ལ་སོ་སོ་ལ་རླངས་འཁོར་དེ་ཡོད་པའི་ཆ་ནས་ནི་གང་མགྱོགས་མགྱོགས་ག་པར་འགྲོ་ན་སླེབས་འགྲོ་གི་འདུག་བ། འོ་འདི་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་འདི་ཉིན་མོ་དེ་ལ་རི་ཀོན་དགོན་པ་ལ་ཕེབས་རོགས་གནང་ཞུ་ཡ་ཡིན་མ་རེད། ཨ་ནི་ངས་དུས་རྒྱུན་དུ་ངེད་ཀྱི་གསལ་བསྒྲགས་མཚམས་མཚམས་ང་རང་གི་གང་ཐུབ་ཐུབ་དེ་ངེད་ཀྱི་གསལ་བསྒྲགས་བྱེད་ཀྱི་ཡོད་རོ། གང་ཡིན་ཟེར་ན་དེང་སང་བརྙན་ཐུང་ནི་ཤོག་གུ་ནས་མང་པོ་ཅིག་གསལ་བསྒྲགས་བྱེད་ཀྱི་དེ་མི་དེ་ཚོ་གི་ཞེ་དྲག་གི་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ཨ་ནི་གསལ་བསྒྲགས་དེ་སྐད་ཆ་བཤད་པ་ཡིན་ན་ར་ནི་ཕར་ཕྱོགས་དེ་ཡག་པོ་ཉན་གྱི་འདུག་རོ། དེ་ཡིན་ཙང་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད། ཨ་ནི་ཁ་སང་ང་ཕ་གིར་འགྲོ་བའི་སྐབས་ལ་ངེད་ཀྱི་སབ་སི་ཀ་རབ་མང་པོ་ཞེ་པོ་ཅིག་ཐོབ་སོང་། ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཚང་མ་གིས་ད་མང་ཆེ་གིས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་མཁན་དཔེ་མང་པོ་འདུག་རོ། ཨ་ནི་ཁ་ཤས་ལ་སྐད་ཆ་ཡག་པོ་བཤད་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལ་དངོས་གནས་ཁྱེད་རང་བརྙན་ཐུང་ལྟ་གི་ཡོད། སབ་སི་ཀ་རབ་བྱེད་ཀྱི་ཡོད། སབ་སི་ཀ་རབ་ཡིན་ལབ་འདུག་རོ། བརྙན་ཐུང་ཡག་པོ་བཟོ་གི་འདུག་ལབ་འདུག་རོ། ཚང་མ་ལ་དེ་འདྲའི་རྒྱབ་སྐྱོར་གནང་པ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ད་དུང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན་རོ། ཁྱེད་རྣམ་པ་གིས་ག་ཚོད་རྒྱབ་སྐྱོར་མང་ང་གནང་པ་ཡིན་ན་དེ་ག་ཚོད་ཀྱི་ང་ཚོ་གི་བརྙན་ཐུང་གང་མང་མང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རོ། འདི་ནང་བཞིན་གྱི་ཁྱེད་རྣམ་པ་ཁ་སང་གི་བརྙན་ཐུང་འདི་ནང་བཞིན་སྒོར་གཞས་རེད། འདི་ནང་བཞིན་གྱི་ད་ཚོགས་པ་ཁག་གི་ནི་གཞས་སྣ་ནི་བོད་སློབ་གྲྭ་གི་གཞས་སྣ་ཁ་ཤས་ཅིག་དེ་ངས་བླུགས་བཞག་ཡོད་རོ། ཁྱེད་རྣམ་པ་ཚང་མ་འདི་སྒང་གི་བརྙན་ཐུང་འདི་ལ་ནོ་བེལ་པི་སི་པ་རའི་ཛི་གི་བརྙན་ཐུང་གཉིས་བླུགས་བཞག་ཡོད་རོ། ཁྱེད་རྣམ་པ་ཚང་མ་འདི་སྒང་ལ་གཟིགས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ད་ལན་གྱི་འདི་གསལ་བསྒྲགས་དེ་ཡུན་རིང་པོ་ཞེ་དྲག་བཀག་གི་མེད་རོ། འོ་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་འདི་དུས་ཚོད་ན་རི་ཀོན་དགོན་ལ་ཕེབས་རོགས་གནང་ཞུ་ཡ་རོ། འོ་འདི་འདྲ་ཅིག་རེད་ཤག་ད་སུད་སི་ལ་གནམ་གཤིས་ཡིན་ན་ཕྱི་ལོགས་ལ་གྲང་མོ་དང་འདུག་དེ་ཡིན་ན་གནམ་གཤིས་དཔེ་སྐྱིད་པོ་འདུག་རོ། གནམ་གཤིས་སྐྱིད་པོ་འདུག་འོ་འདི་འདྲ་འདྲ་ཅིག་མི་མང་ལ་ཅིག་གསལ་བསྒྲགས་བྱས་འགྲོ་ཤོག་སོང་། ཁྱེད་རྣམ་པ་ཚང་མ་འདི་སྒང་ལ་ངེད་ཀྱི་གསལ་བསྒྲགས་ཀྱི་བྱས་པ་ནང་བཞིན་གྱི་ཡང་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ དེ་འདྲ་ཡོད་ཙང་ནི་ཁྱེད་རྣམ་པ་ལ་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ར། ས་ཆ་དེ་རི་ཀོན་སྒང་ལ་རེད་ཤག་ནི་དུས་ཚོད་དེ་ངས་ད་ལྟ་དགོང་གཅིག་ལ་བཤད་ན་ཁྱད་པར་མི་འདུག་ར། ཨ་ནི་སྤྱི་ལོ་2026་སྤྱི་ཟླ་དང་པོའི་ཚེས་3། ཨ་ནི་རེས་གཟའ་སྤེན་པ་རེད་ཤག་དུས་ཚོད་ཡག་ཤོས་དེ་ར་མི་མང་ཆེ་གུང་སེང་འཁེལ་དུས་རེད། ཨ་ནི་ཞོགས་པའི་ཆུ་ཚོད་9་དང་ཕྱེད་ཀ་ནས་12་བར་དུ་རེད་ཤག་ཞུ་ཡ་ཡིན། ཚང་མ་དུས་ཚོད་ཡོད་ན་ངེས་པར་དུ་རི་ཀོན་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་ལགས་སོ། ད་རེས་དམིགས་བསལ་གྱི་བརྙན་ཐུང་ཅིག་བཟོ་ཡ་མི་འདུག་ར། ད་རེས་བརྙན་ཐུང་འདི་སྒང་ལ་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དུས་གསུམ་བདེ་ལེགས་ཞུ་གི་ཡོད་ར། ཁོ་ནི་ཤེས་རབ་007་ནས་ཞུ་གི་ཡོད། ད་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་སང་ཉིན་ནས་ཡང་བརྙན་ཐུང་རྗེས་ལ་མང་པོ་སླེབས་ཀྱི་རེད། ཨ་ནི་ངེས་པར་དུ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་རོ། བརྙན་ཐུང་ལྟ་ཚར་རྗེས་ལ་སི་ཀིབ་དེ་མགྱོགས་སུ་མགྱོགས་སུ་མ་བཏང་བྱས་ལྷོད་ལྷོད་བྱས་གཟིགས་རོགས་གནང་ཞུ་ཡ། ཁ་ཤས་ཡང་ཚག་ལ་མེད་པ་བཟོས་འདུག་ར། དེ་ནས་བློ་ཕམ་སྐྱེས་འདུག་འོ་དེ་འདྲ་བོ་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།